ཁོ་རང་ནས་གསལ་བཤད་བྱེད་དགོས་ཡ་འདུག་གསལ་བཤད་བྱས་ཡོད་རེད། ད་ལྟ་དུས་ཕྱིས་སུ་ཡང་སྐད་ཆ་གཞན་པ་དེ་འདྲ་ཐོན་ཡོང་གི་འདུག་བ། མཚམས་མཚམས་ཡང་དངོས་ཡོད་གནས་ཚུལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་དཔེ་ནང་ཚོགས་བྱས་ནས་ནང་ཁུལ་རང་གི་བཀའ་གནང་བཞིན་ཡོད་ཚོ་ཕྱི་བསྒྲགས་འདྲ་པོ་དེ་འདྲ་ཞེ་པོ་བྱས་ནས་བྱས་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། དེ་ཚོ་ཐད་ཀར་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། སྐུ་མདུན་གྱི་ཡིད་ཆེས་གནང་བ་ནང་བཞིན་བྱས་ནས་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། དེ་ཚོའི་བསམ་བློ་བཏང་དགོས་ཡ་འདྲ་པོ་ཅིག་དེ་དང་ཡིན་དུས་ཙམ་པ་དེ་ཡང་ངས་རྒྱལ་བ་རིན་པོ་ཆེ་གིས་རང་བཙན་སྒྲུབ་མ་ཐུབ་པ་ཡིན་ན་སྤྲང་པོ་ལྟོ་སློང་བ་ལྟ་བུ་འདུག་ཟེར་ཡ་དེ་ང་ནི་ངོས་ལེན་བྱེད་ཀྱི་མེད། དེ་སྐུ་མདུན་བཀའ་གནང་ཡོད་པ་ཅིག་ལ་ངས་ངོས་ལེན་བྱེད་ཀྱི་མེད། འདི་བྱེད་མ་ཐུབ་ན། ང་ཚོ་བོད་རང་བཙན་ཡིན་པ་ཁྱབ་བསྒྲགས་བྱེད་མ་ཐུབ་ན། དབུ་མའི་ལམ་འདི་སྤྲང་པོས་ལྟོ་སློང་བ་ནང་བཞིན་བྱེད་ཀྱི་རེད། ཁོ་ལ་གཏིང་གི་གཟི་བརྗིད་ཡོང་གི་མ་རེད་ང་ཚོ་ཡོད་དེ། བྱས་ཙང་སྐུ་མདུན་གྱིས། བྱས་ཙང་ཁྱེད་རང་ཚོ་ང་ཚོ་བོད་པ་ཚོ་གང་གས་རང་བཙན་ཐོག་ཉམས་ཞིབ་བྱེད་དགོས་དང་ཁྱབ་བསྒྲགས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་རེད་གསུངས། དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་བྲེ་སྲང་ལགས་ལ་ག་རེ་ཞུས་ཡོད་རེད། ད་འདི་སྐོར་ལ་ཤེས་ཀྱི་མེད་གསུང་གི་ཡོད་རེད་ད་བཀའ་ཤག་ཡང་མིན་ན་སྲིད་སྐྱོང་མཁྱེན་གྱི་མེད་གསུང་གི་ཡོད་རེད། མཁྱེན་གྱི་མེད་པ་ཡིན་ན་དཔལ་ལྡན་ཆོས་རིག་བཀའ་བློན་སྒེར་གྱི་དོན་དག་ལ་ཕྱིན་པ་རེད་ཡ་གི། མ་རེད་བ་དེ་འདྲས། ད་ལྟ་དྲི་བ་མང་པོ་ཡོད་རེད། རེད་བ། དེ་ཟེར་ན་དེ། ང་ནག་ཉེས་རྩ་བ་ཉིད་ནས་མེད་དོ་ལབ་གི་ཡོད་དེ་གང་ལ། རེད་བ། ད་ངས་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེས་རྫུན་བཤད་རེད་ཟེར་ད་ཞལ་རྫུན་གནང་བ་རེད་ཟེར་ནས་ཚོགས་གཙོས་དེ་ལབ་གི་ཡོད་རེད་བ་ཟེར་ནས། ངས་བཤད་འདོད་པ་རྩ་བ་ཉིད་ནས་མེད། ཡིན་ནའི་སུས་རྒྱབ་སྐྱོར་བྱེད་མཁན་ཡིན་མིན་དེ་གསལ་པོ་རེད། དེ་ཚོས་ཨུ་ཚུགས་རྒྱབ་བྱས་ད་ང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་ཡོད་དུས་ཙམ་པ་ང་རྫུན་བཤད་ཐུབ་ཀྱི་མི་འདུག་རང་ངས་དེ་ཞུས་པ་རེད། དེ་ཞུས་པ་དེ་གིས་རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་དེ་ལབ་བཞག་ཡོད། ད་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་གང་ཡང་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ནི་སྐུ་མདུན་མཁྱེན་དགོས་རེད། རེད་བ། ད་དེ་འདྲའི་འདྲ་བོ་ཞིག་རེད།